ཁམས་བཟང་། དེ་རིང་ང་ཚོའི་ལྷན་རྒྱས་ལ་ཡང་ངོ་སྤྲོད་ཞུ་ཡག་མི་སྣ་དེ་ཡིན་ན། ད་ལོ་ང་ཚོའི་ལོ་གསར་མཚན་ཚོགས་ཀྱི་ཞབས་བྲོའི་སྤྱི་ཁྱབ་ལྟ་བསྡུར་བ་ཝུའུ་ཏའོ་ཙུང་ཅན་རྒན་སྐལ་སྒྲོན་ལགས་རེད། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། རྒན་ལགས་ཁྱེད་རང་ད་ལོ་ང་ཚོའི་ལོ་གསར་མཚན་ཚོགས་ཀྱི་ཞབས་བྲོ་ཁྱོན་ཡོངས་ཀྱི་འགན་ཅིག་འཁུར་དགོས་རེད། དེ་འདྲ་བྱེད་ཙམ་པ་རྒན་ལགས་ཁྱེད་རང་ཉམས་མྱོང་ག་འདྲ་ཞིག་ཡོད་ན། བསམ་ཚུལ་དང་དེ་འདྲ། ད་ད་རེས་འདྲ་སེ་མཚན་ཚོགས་ཀྱི་སྤྱི་ཁྱབ་འགན་འཁུར་ཡིན་ཙང་ང་རང་ནས་བཤད་པ་ཡིན་ན་ལས་དཀའ་ངལ་ཆེ་པོ་འདུག་ལགས་སེ། ག་རེ་ཡིན་ཟེར་ན། དེ་སྔོན་མ་ཡིན་པ་ཡིན་ན་ད་ང་རང་སོ་སོ་ཞབས་བྲོ་ཅིག་བསམ་བློ་ཡག་པོ་ཞིག་བཏང་བྱས་འདྲ་སེ་དེ་མཚན་ཚོགས་དང་བསྡུར་བའི་འདྲ་བསམ་སྟངས་འགྲིག་ཡོད་རེད་བ། རེད། ད་ད་རེས་ནས་བཤད་པ་ཡིན་ན་མཚན་ཚོགས་གང་བོ་ལ་འདྲ་སེ་བསམ་བློ་བཏང་བ་ཡིན་ན་དེ་འདྲ་སེ་དཀའ་ངལ་ཏོག་ཙམ་ཞིག་འདུག་ད་ཞབས་བྲོ་ཁྱོན་ཡོངས་ཚང་མ་རྒན་ལགས་ཁྱེད་རང་འགན་འཁུར་དགོས་རེད་པ། ཁྱོན་ཡོངས་ནས་འདྲ་བསམ་བློ་བཏང་ཙང་ཨ་ནི་དཀའ་ངལ་ད་ཨོ་ཙི་ར་ཅིག་འདུག་ག་ཨོ་ཙི་ར་ཅིག་འདུག་ལགས་སེ། ཨ་ནི་རྒན་ལགས་ཁྱེད་རང་ད་ཆུང་དུས་ནས་འདི་ཞབས་འཁྲབ་གནང་ནས་རེད་པ། རེད། རྒན་ལགས་ཁྱེད་རང་དངོས་གནས་དཔེ་མི་སྲིད་པའི་མཛེས་པོ་འདུག་རྒན་ལགས་ཁྱེད་རང་གིས་བྱས་ན་ང་ཚོ་བུད་མེད་ཅིག་ངོས་ནས་བཤད་ན་སྒྱུ་རྩལ་གྱི་འདི་འདྲའི་སྒྱུ་རྩལ་གྱི་ད་སློབ་གསོ་དང་འདྲ་ཡོད་ཡག་འདི་གལ་ཆེན་པོ་ཡིན་ན། ད་ག་རེ་ཟེར་ར། ང་ད་ལྟ་ལོ་12ནས་ཨ་ནི་ཞབས་བྲོ་འཁྲབ་མཁན་ཅིག་ཆགས་པ་རེད་པ། རེད། ད་དེ་ནས་བྱས་བྱས་ད་ད་ལྟའི་སྒྱུ་རྩལ་གྱི་ལས་ཀ་འདི་དང་སོ་སོའི་རྣམ་པ་ལ་ཡང་འདྲ་སེ་འབྲེལ་བ་ཤུགས་ཆེ་པོ་ཞིག་འདུག་ལགས་སེ། ག་རེ་ཡིན་ཟེར་ན་ང་ཚོ་འདྲ་སེ་སྡིངས་ཆའི་སྒང་ལ་ཡང་འཁྲབ་སྟོན་དང་འདྲ་བྱེད་དུས་ཙམ་པ་ཨ་ནི་སོ་སོའི་འདྲ་སེ་གདོང་སྒང་གི་གཟབ་གཟབ་བྱེད་དང་ཚོ་ག་འདྲ་སེ་ལྟ་རྟོག་བྱེད་དགོས་ཡ་དེའི་སྒང་ལ་ཡང་འབྲེལ་བ་ཤུགས་ཆེ་པོ་ཡོད་རེད་བསམ་གི། ལགས་སེ། ཨ་ནི་ངས་གོ་དོན་རྒན་ལགས་ཁྱེད་རང་གིས་ང་ཚོ་ད་ད་ལྟ་བྱིས་པའི་སྒྱུ་རྩལ་སློབ་གསོའི་ཐད་ལ་ཡང་དོ་སྣང་གནང་གི་ཡོད་རེད་ཟེར་གི། ཨ་ནི་དེའི་ཐོག་ལ་ཡང་ཏོག་ཙམ་གསུངས་འགྲིག་རེད་པས། ད་བྱིས་པའི་ཐོག་ནས་ད་ང་རང་ནམ་སོང་ནས་ལས་ལོ་ཡའི་ད་ག་རེ་ཟེར་རེད། 40ལྷག་ཙམ་སླེབས་ཚར་བ་རེད། དེ་ལ་བལྟས་ཙང་ད་ང་ཚོ་བོད་ཀྱི་བུ་ཕྲུག་ཚོ་ལ་ཡང་འདྲ་སེ་ཞབས་བྲོའི་ཐོག་ནས་ སློབ་གསོ་རྒྱབ་ཡ། སློབ་གསོ་རྒྱབ་ཡ་དང་འདྲ་སེ་ཁོང་ཚོ་དགའ་དགའ་སྤྲོ་སྤྲོ་ནས་འདྲ་སེ་ཞབས་བྲོ་དང་འདྲ་སྦྱང་ཡ་ཡོད་པ་དང་འཚར་ལོངས་བྱུང་བ་ཡིན་ན་རེད། ཧ་ཅང་ཡག་པོ་ཞིག་རེད་བསམ་གྱི་འདུག་ཨ། རེད། འོང་། རྒན་ལགས་ཁྱེད་རང་ལས་བུ་མོ་སྙིང་རྗེ་མོ་ཆུང་ཆུང་སྙིང་རྗེ་མོ་ཞིག་ཡོད་རེད། ཁྱེད་རང་གིས་ཁོང་ལ་ཕལ་ཆེར་ཞབས་བྲོ་ཡང་སེ་བསླབ་གནང་གི་མེད་འགྲོ། ཨོ། ངའི་བུ་མོ་ད་ལྟ་པེ་ཅིང་ལ་བསྡད་ཀྱི་ཡོད་རེད། ལགས་སེ། དེའི་ཐོག་ནས་ད་ཆུང་ཆུང་གོང་ནས་ང་རང་ཞབས་བྲོ་བཟོ་མཁན་ཡིན་ཙང་ཨ་ནི་དེའི་ཐོག་ལ་ཡང་ངས་དོ་སྣང་བྱས་བྱས་བོད་པའི་ཞབས་བྲོ་འདི་བཟོས་བྱས་ཏག་ཏག་ཏག་ཟེར་བྱས་འདི་སྦྱང་བཅུག་གི་ཡོད། ལགས་སེ། འོང་། ཆུང་བྱིས་པའི་དུས་ནས་ང་ཚོ་བོད་པའི་ཞབས་གཞས་འདི་ཚོ་ དེ་ཚོ་བསླབ་ཀྱི་ཡོད། འོང་། ལགས་སེ། ལགས་སེ། འོང་། ཐུགས་རྗེ་གནང་། ཨ་ནི་ད་དྲི་བ་མཐའ་མ་དེ་ང་ཚོ་ད་ལོའི་བོད་པའི་ལོ་གསར་མཚན་ཚོགས་ད་ཞབས་བྲོ་ཁྱོན་ཡོངས་ནས་བྱས་ན་རྒན་ལགས་ཁྱེད་རང་གིས་ད་རུང་སྔ་མོའི་མཚན་ཚོགས་དང་མི་འདྲ་བའི་དམིགས་བསལ་གྱི་ད་གསར་པ་ར་གས་བསམ་བཏང་གནང་ཡོད་ན། ཡོད་ད། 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 ཅིག་གསུངས་གནང་ད། ཨོ། ད་ཨ་ལས་གསལ་གསལ་ཐིང་ཐིང་ད་ལྟ་ཞུས་ཐུབ་མ་སོང་། ལགས་སེ། ཡིན་ནའི་ལས་ང་ཚོས་འདྲ་སེ་མཚན་ཚོགས་འདྲ་སེ་བསམ་བློ་བཏང་བྱས་སྔོན་མ་དང་མ་འདྲ་གི་ད་ག་རེ་ཡིན་ཟེར་ན་ང་རའི་ཟུར་ལ་ཡང་འདྲ་སེ་ན་གཞོན་གྱི་འདྲ་ཞབས་བྲོ་བཟོ་མཁན་མཁས་པ་ཁ་ཤས་ཅིག་ཡོད་རེད་པ། ལགས་སེ། ང་ཚོ་དེ་གའི་གང་ག་ལོ་གྲོས་བསྡུར་བྱེད་བཞིན་པའི་སྒང་ཡིན། ལགས་སེ། ལགས་སེ། འོང་། ཐུགས་རྗེ་གནང་རྒན་ལགས། ལགས།